བྱིའུ་སྐད་གོ་གི་དང་བྱིའུ་སྐད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་རེས་གཟའ་ཉི་མ། ཨ་ནི་སྤྱི་ཟླ་5་པའི་གི་ཚེས་5། དེ་རིང་གི་ཉིན་མོ་དེ་དམིགས་བསལ་གྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་རྒྱ་མི་གུང་ཁྲན་ཏང་གི་རྒྱ་དཔོན་ཞི་ཅིན་ཕིང་དེ་ཧྥ་རན་སི་ཕ་རིས་ལ་སླེབས་རེད་འདུག་ཨ་ནི་དེ་ཡིན་དུས་ད་ཧྥ་རན་སི་ཕ་རིས་དེ་བ་ལ་དངོས་གནས་ཨ་ནི་བོད་རྒྱལ་ཁབ་ཆེན་པོའི་གི་ཆེད་དུ་ཨ་ནི་སྐད་རྒྱབ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡག་པོ་དེ་འདྲས་ཡོད་རེད། ཨ་ནི་འབྲེལ་ལམ་དེ་འདྲས་ཡོད་རེད། ད་གང་ལྟར་མ་ལྟར་མི་ཆ་གོ་གོ་ར། ཨ་ནི་དེ་གི་དགའ་བསུ་ཞུ་གི་ཡ། ཨ་ནི་ད་ལྟ་བི་ཌི་ཡོ་དེ་འདྲས་པིག་པིག་བྱས་ནས་རིལ་ནང་ལ་མང་པོ་མཐོང་ཡས་འདུག་བོད་སྐད་ལ་སྐད་འབོད་ཀྱི་གྲ་སྒྲིག་ཧ་ལས་པ་ཡག་པོ་བྱེད་ཀྱི་འདུག་ངའི་ངོ་ཤེས་པ་གཅིག་གིས་བུ་ཡིས་དངོས་གནས་པར་ཊི་སི་པེཊ་གནང་ཡས་རེད་ཤག་ཧ་ལས་པ་ཡག་པོ་འདུག Students for Free Tibet ལབ་ཡས་དེ་སྔོན་མ་ནས་ལས་ཀ་ཡག་པོ་བྱེད་ཀྱི་ཡོད་རེད། ད་འདི་དངོས་གནས་མུ་མཐུད་ནས་ཨ་ནི་སོ་སོ་ས་གནས་ས་གནས་ལ་ཆེབ་ཊར་བཙུགས། ཨ་ནི་འདི་གི་ལས་འགུལ་དུས་ལ་བབ་པའི་གི་སྐབས་སུ་ཏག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 ་ལས་འགུལ་སྤེལ་གྱི་འདུག་འོ་འདི་གི་ཐུགས་རྗེ་གནང་ཞུ་ཡས་ཡིན་འདུག་ཐུགས་རྗེ་ཆེ་གནང་ར། ད་གཞོན་སྐྱེས་དེ་ཚོ་དངོས་གནས་གཞོན་སྐྱེས་དེ་ཚོ་འཕྲོ་བརླག་འགྲོ་མི་འདུག་གཞོན་སྐྱེས་མང་པོ་ཅིག་འཕྲོ་བརླག་མ་འགྲོ་བ་ཙམ་མ་རེད། དངོས་གནས་ཡག་རུ་འགྲོ་ཤག་ལབ་ཡས་ཅིག་ཨ། ཌའི་མོན་ཌི་མ་སོང་ནས་ཡོད་མང་ང་འབར་གྱི་འདུག་ཟེར་ར། ཁ་ཤས་འཕྲོ་བརླག་བཏང་ཡས་ཀྱི་ཐབས་ཤེས་བཏང་ཡོད་རེད། གཞོན་སྐྱེས་ཚོ་ལ་ཅིག་སློབ་གསོ་ངན་པ་བརྒྱབ། སློབ་གསོ་ལོག་པ་བརྒྱབ་མཁན་ར། རྒྱ་མི་གུང་ཁྲན་ཏང་ལ་དགའ་ཡས་ཀྱི་སློབ་གསོ་རྒྱག་མཁན། ཡིན་ན་ཡང་གཞོན་སྐྱེས་ཚོ་དངོས་གནས་སློབ་གསོ་ངན་པ་དེ་ཚོ་ལ་མ་ཉན་པ་བྱས། སོ་སོ་བོད་པ་ཡིན་པ་དེ་དྲན་པ་མ་བརྗེད་པ། ཨ་ནི་དངོས་གནས་དགྲ་བོ་སུ་ཡིན་མགྱོགས་ཧ་གོ་བ་ར། དགྲ་བོ་རྒྱ་མི་རྒྱ་ནག་ནག་པོ་རིགས་སུ་གྱུར་པ་རེད་བ། ཞི་ཅིན་ཕིང་ནག་པོའི་མི། ད་འདི་སླེབས་ཡ་ཡིན་དུས་ཙམ་པ་ལ་གྲ་སྒྲིག་ཧ་ལས་པ་ཡག་པོ་བྱུང་འདུག་གྲ་སྒྲིག་ཁོ་ར་གཟི་བརྗིད་རེད་ཤག་ད་སླེབས་དུས་ཙམ་པ་ལ་ད་ལས་འགུལ་འདི་ད་འདི་ལས་གཟི་བརྗིད་ཚ་ཡོད་པ་རེད་བ། བྱས་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་ཚོའི་གི་གཞོན་སྐྱེས་ནང་ལོགས་ལས་བུད་མེད་མང་པོ་ཞིག་འདུག་སྤྱིར་བཏང་ནས་དང་བུ་དང་བུ་མོ་ལ་ནི་ཁྱད་པར་ཡོད་མ་རེད། ཚང་མ་ལོ་གཅིག་པ་གཅིག་རྐྱང་རེད། ཡིན་ནའི་ངས་དམིགས་བསལ་གྱི་བུད་མེད་ལབ་ཡ་དེ་ག་རེ་ཡིན་ལབ་ན། བུད་མེད་ཁ་ཤས་ཉི་མ་ཅིག་བློ་ཁོག་མེད་པ་ཐོག་ནས་ཏིག་ཙམ་བསྡད་མཁན་དེ་འདྲ་བྱུང་ཡོད་རེད། ད་བུད་མེད་མང་ང་མང་ང་ལངས་ཀྱི་འདུག་ཨ། དཔེ་ཡག་པོ་མཐོང་གི་འདུག་ར། རྒྱ་མི་རྒྱ་མགོ་ནག་པོའི་འདི་ཚོ་རེ་རེ་སླེབས་པ་དང་ངོ་རྒོལ་རེ་རེ་བྱེད་དུས་ད་དངོས་གནས་ཁོ་རང་ཞབས་འདྲེན་ཞུ་གི་ཡོད་རེད། ད་ང་ཚོ་བོད་གཞུང་འདི་གི་རྒྱ་དེ། བོད་འདི་རྒྱ་གི་ཆ་ཤས་ཡིན་པ་ངོས་འཛིན་བྱས་པ་ཡིན་ནའི་རེད་ར། ཨ་ནི་དཀའ་ལས་རྒྱག་གི་མེད་ལབ་པ་ཡིན་ནའི་རེད། མཐའ་མ་ཐག་གཅོད་བྱེད་མཁན་དེ་མི་མང་ཡིན་དུས་ཙམ་པ་ལ་མི་མང་གིས་ད་ལྟ་སྐད་འབོད་རྒྱག་སྟངས་དང་འདུག་བསམ་བློ་བཏང་སྟངས་ལ་ལྟ་ན། རྒྱ་ཡི་བར་ལ་རྩ་བ་ཉིད་ནས་བདེན་དོན་མེད་པ་ར། ནག་པོའི་འདི་ཚོ་སླེབས་དུས་ཙམ་པ་ལ་ངོ་རྒོལ་ཡོད་པ་ར། རྒྱ་མི་གུང་ཁྲན་ཏང་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་དེ་ད་སྐད་འབོད་དེ་ཚོ་ནས་བསྟན་གྱི་འདུག་ཨ། བྱས་ཙང་བོད་པའི་མིང་འཁྱེར་ནས་ཨ་ནི་ཕྱི་རྒྱལ་གྱི་དཔོན་པོ་དེ་ཚོ་ལ་ཐུག་ནས་ག་ཚོད་དཔེ་ལེགས་ཤེས་པ་ཡིན་ནའི་རེད། མ་ཤེས་པ་ཡིན་ནའི་རེད། ཨ་ནི་རྒྱ་མི་ཡིན་མདོག་མདོག་བྱས་ནས་ཨ་ནི་ཅིག་ཁ་ནས་རང་དབང་དང་རང་དབང་ཐོབ་ཐང་ཧིའུ་མན་རའིཊ་དེ་འདྲ་གཅིག་པོ་ལབ་ནས་འགྲོ་ག་བྱེད་ག་བྱས་ན་མ་གཞི་མཐའ་མ་ཕྱི་རྒྱལ་གྱི་དཔོན་པོ་དེ་ཚོ་སེམས་པ་གཏིང་ནས་གད་མོ་ཤོར་གྱི་ཡོད་རེད་ད། དེ་ཁ་འགྲོ་འདུག་ཟེར་ར། རྒྱ་མི་ཡིན་མདོག་མདོག་བྱས། ཡང་ང་ཚོ་ལ་རོགས་པ་དགོས་ཡོད་ལབ་ནས། རྒྱ་མི་ཡིན་མདོག་མདོག་བྱས་ནས་བོད་དེ་རྒྱ་ནག་གི་འོག་ལ་ཡིན་པ་ངོས་འཛིན་བྱས། རྒྱ་མི་འོག་ལ་བསྡད་ཀྱི་ཡིན་ལབ་ནས་ཕྱི་རྒྱལ་ལ་དགོངས་པ་ཞུ། རོགས་པ་ཞུ་ག་འགྲོ་ན་རོགས་པ་རག་གི་མ་རེད། དེ་ཁྲིམས་འགལ་ཆགས་སྲིད་ཀྱི་ཡོད་རེད། ག་ཅི་ལབ་ན་རྒྱ་མི་གིས་Don't involve in our internal matters ལབ་ཀྱི་ཡོད་རེད། ཨ་ནི་internal matter ནང་ལོགས་ལ་ ཨ་ནི་ཕྱི་གི་རྒྱལ་ཁབ་ཅིག་གིས་ཇུས་གཏོགས་བྱེད་ཀྱི་རེད། བྱས་ཙང་བོད་པ་ཚོ་གི་བོད་དཔོན་ནག་དཔོན་དེ་ཚོ་གི་ཨ་ནི་ཨིན་ཊར་ནལ་མེ་ཊར་མིན་པའི་གི་བསམ་བློ་འཁྱེར་ནས་འགྲོ་དགོས་ཀྱི་ཡོད་ར། བོད་དེ་རྒྱ་གི་ཆ་ཤས་མིན་པ་ར། རང་དབང་རང་བཙན་དང་ལྡན་པའི་གི་རྒྱལ་ཁབ་ཅིག་ཡིན་པ། བཙན་གཡོ་བ་ལ་ཡོད་པ། འདིའི་གི་སྐད་ཆ་དེ་འཁྱེར་ནས་འགྲོ་ན་སྐད་ཆ་ལ་བྲོ་བ་ཡོད་རེད། གཞན་པ་ཕྱིའི་རྒྱལ་ཁབ་ཀྱི་ད་ལྟ་དཔོན་པོ་དེ་ཚོ་གིས་ཅིག་ཐུག་ག་བྱས་ན་མ་ཤེས། འདི་ད་ག་just a formality ཐུག་དགོས་རེད་བསམ་ནས་ཐུག་ཡོད། ཨ་ནི་དེ་ནས་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་འདྲ་ཡོད་པ་ཡིན་ན། ཨ་ནི་ཁྱེད་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁ་ཤས་རྒྱ་རིགས་སྤྱི་མཐུན་ཚོགས་པ་འདྲ་བོ་འདྲ་ཆགས་ཡོད་རེད་ར། ཨ་ནི་ཁྱེད་ཚོའི་གི་སོ་སོའི་གི་ནག་དཔོན་འདི་ཁྲིད་ནས་སོ་སོའི་གི་པར་ལི་མེན་ནང་ལ་ཕོར་མེ་ལི་ཊི་འདྲ་བོ་བྱས་ནས་ཁྱུག་ཅིག་ཐུག་ཡས་ཀྱི་དུས་ཚོད་འདྲ་བོ་ཅིག་བཟོས་པ་ཡིན་ནའི་ར། རྒྱལ་ཁབ་ག་བ་ལ་བསྡད་རྒྱུ་ནས་འདི་ཡི་ནི་པོ་ལི་ཊི་ཤན་དེ་ཚོ་སེམས་པ་གཏིང་ནས་རྒྱབ་སྐྱོར་དེ་ཚོ་ལབ་ཡ་དེ་དཔེ་ཁག་པོ་རེད། རྒྱ་མི་བ་ལ་བསྡད་ཀྱི་ཡིན་ལབ་ནས་སོ་སོའི་གཞུང་ལ་རོགས་པ་བྱེད་དང་ལབ་ན། ཨ་ནི་དེ་སྐྱག་རྫུན་ཆགས་ཀྱི་ཡོད་རེད། ཨ་ནི་གད་མོ་ཤོར་ཡ་སྨྱོན་པ་གི་བསམ་བློ་བཏང་སྟངས་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་རྒྱ་མི་དེ་འཛམ་གླིང་རྒྱལ་ཡོངས་ལ་ཡག་པོ་མེད་པའི་ཧ་གོ་གི་ཡོད་རེད། ཨ་ནི་མང་པོ་ཅིག་རྒྱ་མི་གིས་སྡུག་པོ་བཏང་གི་འདུག་ལབ་ནས་བྲོས་འགྲོ་ར། ཁྱེད་ཚོ་མང་པོ་ཅིག་ད་རྒྱ་མི་མི་སེར་ཡིན་ལབ་ནས་བྲོས་འགྲོ་རྒྱུ་མ་རེད་པས། ཨ་ནི་རྒྱ་མི་གུང་ཁྲན་ཏང་ལབ་ནས་ཕར་གུས་ཞབས་བྱས་ནས་བོད་འདི་རྒྱ་མི་གི་ཆ་ཤས་ཡིན་པ་ལ་ཁྱེད་ཚོ་གིས་ངོས་འཛིན་བྱས་ནས། ཨ་ནི་དེ་ལ་སྐྱབས་བཅོལ་ཞུ་དུས། ཨ་ནི་ག་རེ་རོགས་པ་སློང་གི་ཡོད་ད། རྒྱ་མི་ཡག་པོ་ཡིན་པའི་གི་ཐོག་ནས་འགྲོ་མཁན་དེ་ཚོ། ནག་དཔོན་དེ་ཚོ། ཕ་གིར་ང་ཚོའི་གི་པོ་ལི་ཊི་ཤན་སྤུས་དག་དེ་ཚོ་མཉམ་དུ་ཐུག་འཕྲད་བྱེད་བཅུག་ནས། དཔེ་སྡུག་ཅག་རེད་ད་ཁྱེད་ཚོ། ནག་པོ་སྐྱག་རྩ་དེ་ཚོ་རྒྱ་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཡོད་པའི་གི་མི་སྣ་རྣམ་པ་ལབ་ཀྱི་ཡོད་ད། དཔེ་སྡུག་ཅག་རེད། ད་ཕྱོགས་གཉིས་པ་བྱས་ནས་བཟང་སྤྱོད་ནས་ལྟ་ཡ་དེ་གལ་ཆེན་པོ་འདུག་བསམ་སོང་ར། ཨ་ནི་བཟང་སྤྱོད་ནས་ལྟ་དུས་ཙམ་པ་ལ་ང་ཚོ་ལ་ཅིག་མི་གཅིན་པ་ཚ་པོ་བཏང་མཁན་ལ་སོགས་པ་རེད་བ། ཨ་ནི་མི་ཁར་གྱི་རྒྱགས་པ་མང་པོ་ཞེ་པོ་དེ་འདྲས་ཡོད་རེད་ར། ནག་པོའི་རིགས་སུ་གྱུར་དགའ་ཉེ་གྲོ་ལུག་ཕག་མོ་འདྲ་བོ་འདྲས་ཡར་ལངས་ནས་མའི་ཀྲོ་ཕོན་སྒང་ལ་ཁ་རྒྱག་པ་བཤད་མཁན་ར། སེམས་པ་གཏིང་ནས་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད། ཡི་གེ་ཀློག་ཡ་མ་ཤེས་ཀྱི་ཡོད་མ་རེད། འོ་འདི་དང་འདི་འདྲ་བའི་གི་ཨ་ནི་རྒྱ་མོ་རྒྱ་ཕོ་དེ་ཚོ་ར། ད་ཁྱེད་ཚོ་བོད་པའི་མིང་ཅིག་འཁྱེར་ནས་ཨ་ནི་ཁེ་བཟང་ཟ་གི་ཡོད་རེད། ད་ཁྱེད་ཚོ་འགྲོ་དགོས་ཀྱི་ཡོད་རེད་ད། ད་སྐད་འབོད་དེ་ཚོ་ལ་ར། ཁྱེད་ཚོའི་མེ་ལྕེ་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ཨ་ནི་སྤེན་པ་ཚེ་རིང་ཡུ་རོབ་ལ་སླེབས་འདུག་ལབ་རེད། སྤེན་པ་ཚེ་རིང་ཞི་ཅིན་ཕིང་སླེབས་ས་ལ་སྐད་འབོད་རྒྱག་ག་འགྲོ་ཡ་རེད་འདུག་ལབ་ནས་དེ་འདྲའི་སྐད་ཆ་ཅིག་འགྲོ་ནས་བསྡད་ཤག་ད་ནག་པོ་རིགས་སུ་གྱུར་པ་ཁྱེད་ཚོ་ཕྱི་མ་ཁྱེར་ནས་ཞི་ཅིན་ཕིང་ཡོད་ས་ལ་སྐད་འབོད་རྒྱག་ག་རྒྱུགས་ཨ། ད་ཁྱེད་ཚོའི་ནག་དཔོན་འདི་སླེབས་ཡོད་རེད། པེ་རིས་ལ་དམིགས་བསལ་གྱི་རྒྱ་མོ་བསྟན་པ་སྣུབས་མཁན་གྱི་རྨོར་ཏོ་འདྲེ་མོ་བསྟན་ཡག་ཅིག་ཡོད་ཨ། ད་ཁྱོད་རེད་ད། ཞི་ཅིན་ཕིང་སླེབས་དུས་ཙམ་པ་ལ་མདུན་མདུན་ལ་ངར་སྐད་བྱེད་ཡ་དེ་ན། འོ་འདི་ལབ་ཡ་ཡིན། ཁ་རྒྱག་པ་ཞེ་པོ་བཤད་མཁན་མང་པོ་ཅིག་འདུག་ཨ། ད་དགྲ་བོ་མདུན་ལ་སླེབས་དུས་ཙམ་པ་ལ་ཁྱེད་ཚོ་ཐོན་ཤོག་ཨ། ཨ་ནི་ཁྱེད་ཚོའི་གི་ནག་དཔོན་སླེབས་མགྱོགས་དང་། རྒྱ་གུང་ཁྲན་དང་ནག་དཔོན་སླེབས་མགྱོགས་དུས་ཚོད་དེ་གཅིག་པ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ཁྱེད་རང་ཚོ་རྒྱ་མི་གི་མི་དཔོན་པོ་ལ་ཨ་ནི་ངོ་རྒོལ་བྱེད་ཀྱི་མེད་ལབ་པ་ཡིན་པ་ཡིན་ནའི། ཁྱེད་ཚོའི་གི་ནག་དཔོན་སླེབས་མགྱོགས་ལ་ད་དུས་ཚོད་གཅིག་པ་འཁེལ་དུས་ཙམ་པ་ལ་དགའ་བསུ་ཞུ་ཡས་ཆེད་དུ་ད་ཞི་ཅིན་ཕིང་ཡོད་ས་ཁྲིད་ཡང་འདྲ་མ་འདྲ་བཏང་ནས་ད་མཉམ་དུ་ངོ་རྒོལ་བྱེད་བྱེད་བྱེད་ན་ཡག་པོ་ཡོད་རེད། ད་དེ་ནས་དར་ནག་རུ་ཁག་གི་ཁ་ལ་བོར་ད་རྒྱུག་ཁྱི་སྨྱོན་པ་དེ་ཚོ་ད་རེས་ཡང་འདི་འགྲོ་ཡ་རེད་དོ། ཐད་གཏོང་འདྲ་བོ་ཅིག་འགྲོ་ཡ་རེད་ཤག་དངོས་གནས་བྱས་ན་ཁོང་ཚོ་ཐད་གཏོང་འགྲོ་དགོས་ཡོད་ན་ཞི་ཅིན་ཕིང་སླེབས་ས་དེ་བ་ལ་ཡར་ལངས། ཨ་ནི་མི་མང་གིས་སྐད་འབོད་ག་འདྲས་རྒྱག་གི་འདུག་འདུག་བྱས་ནས་ཐད་གཏོང་འགྲོ་ན་ཡག་པོ་ཡོད་རེད། ག་ཅི་ན་ཁྱེད་ཚོ་བོད་པ་ཡིན་ལབ་ནས་ཨ་ནི་པེ་རིས་ཀྱི་དམངས་གཙོ་དེ་ལོངས་སུ་སྤྱོད་དགོས་ར། བེད་སྤྱོད་བཏང་དགོས་ར། རྒྱ་མོ་གི་རྩ་རྒྱུག་རྒྱུ་དེ་ལ་སྐྱག་རྫུན་བཤད་ནས་བོད་པ་ཡིན་ལབ་ནས་བོད་མི་རིགས་ཀྱི་མིང་དེ་བེད་སྤྱོད་བཏང་དགོས་རེད། ཨ་ནི་བོད་ལ་བོད་མི་རིགས་མང་པོ་ཅིག་རྒྱ་མིའི་གི་ཐུབ་ཚོད་བ་ལ་མྱངས་བསྡད་རྒྱུ་འདིའི་གི་སྒྲུང་དེ་ཚོ་ཁྱེད་ཚོ་བཤད་ནས་མ་རབས་བཤད་དགོས་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ད་རིང་གི་ཞི་ཅིན་ཕིང་འདྲ་བོ་འདི་སླེབས་དུས་ཙམ་པ་ལ་ཨ་ནི་སྐད་འབོད་རྒྱག་དགོས་ཡོད་ན། ཐད་གཏོང་འགྲོ་དགོས་ཡོད་ན། ཨ་ནི་ཞི་ཅིན་ཕིང་ཡོད་ས་དེ་ནས་ཐད་གཏོང་ཅིག་བཟོས་དང་། ཨ་ནི་གཟི་བརྗིད་ཡོད་ར། ཨ་ནི་ཁྱེད་ཚོ་ད་ལྟ་བར་དུ་སྡིག་པ་ནག་སྡིག་བསགས་རྒྱུ་དེ་ཚོ་ནས་ཨ་ནི་ག་རེ་ལབ་དགོས་རེད་ད། བག་ཆགས་ཏོག་ཙམ་ཅིག་བཞག་གི་རེད་ར་བ། སྡིག་པ་དེ་ཚོ་ཏོག་ཙམ་ཅིག་སྡིག་བཤགས་བྱེད་ཀྱི་གོ་སྐབས་ཅིག་རག་གི་རེད། གཞན་པ་ཁྱེད་ཚོ་ཐད་གཏོང་འགྲོ་ནས་ཨ་ནི་བོད་འདི་རྒྱ་གི་ཆ་ཤས་རེད་ལབ་ཡས་ཀྱི་ཆེད་དུ་ཨ་ནི་ཁྱེད་ཚོའི་གི་ནག་པོའི་འདི་ལ་ཡ་རྐུབ་བཀྱག་སྒང་ལ་ཡ་སྐྱེལ་ཡས་ཀྱི་འབད་བརྩོན་བྱས་ནས་དེ་འདྲའི་སྐད་ཆ་བཤད་བསྡད་ན་ནི་ཆོ་ཡོད་མ་རེད། སྤྱིར་བཏང་ནས་ཁྱེད་ཚོ་བོད་མི་མང་གི་བེད་སྤྱོད་དེ་ཚིག་དེ་བེད་སྤྱོད་མ་བཏང་ན་འགྲིག་ས་རེད། ཁྱེད་རང་ཚོ་རེད་བ། ད་ལྟ་དར་ནག་གི་པར་ཊི་ཅིག་ཡོད་ར། ཁྱེད་ཚོ་མིང་དེ་འདྲས་དེ་རྒྱ་རིགས་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་ལབ་ནས་ཨ་ནི་ཁྱེད་ཚོ་ཐད་གཏོང་བཟོས། ཐད་གཏོང་བཟོས། ཐད་གཏོང་དེ་དབྱིན་སྐད་ནང་ལ་བསྒྱུར་ར། China Ass Licking Party ལབ་ནས་འདུག་བྱེད་ད་ནི་མི་མང་གིས་ཧ་གོ་གི་ར། དེ་སུས་ཀྱི་སྐྱབས་བཅོལ་ཡིན་པ། ཁྱེད་ཚོ་གཞི་རིམ་མི་མང་འདྲ་བོ་འདི་ལབ་ནས་བོད་མི་མང་གི་མིང་དེ་བེད་སྤྱོད་བཏང་གི་འདུག་ཨ། འདི་གི་ཁྱེད་ཚོ་གི་བོད་མི་བོད་ལ་ཤ་ཞེན་ཡོད་མཁན་གྱི་བོད་མི་མང་པོ་ཅིག་ལ་མིང་དེ་ལ་མགོ་འཐོམས་ནས་ཨ་ནི་ཁྱེད་རང་ཚོ་གི་སྐད་ཆ་ལོག་པ་བཤད་རྒྱུ་དེ་ཚོ་ལ་ཐོབ་སོབ་ས་ཉན་དགོས་ཐུག་གོ། ཨ་ནི་དེ་ནས་ཡང་རྒྱ་རིགས་རྐུབ་ལྡག་མཁན་གྱི་ཚོགས་པ་དེ་ཡིན་པ་ཧ་གོ་དུས་ཁོང་ཚོས་ཡང་ཏག་ཙམ་བྱས་ནས་ཡང་མཚམས་བཞག་ནས་འགྲོ་གི་རེད་ར། ནས་ཁྱེད་ཚོས་ཀྱི་མིང་དེ་གི་མགོ་སྐོར་གཡོག་གི་འདུག་ལབ་ཡིན་པ། Fake name ར། Fake product. Fake ambitions ར། བོད་མི་མང་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ལབ་ནས་སྐྱག་རྫུན་བཤད་ནས་ར། Fake Tibetans. བོད་པའི་མིན་པའི་གི་མི་རིགས་དེ་ཚོ་བོད་པའི་གི་སྤྱི་ཚོགས་ནང་གཏོར་བཤིག་བཏང་གི་འདུག་ཨ། འོ་འདི་ལབ་ཀྱི་ཡོད་ད་ངེད་ཀྱིས་ར། བྱས་ཙང་ད་རིང་ཧྥ་རན་སི་ལ་ཕ་རིས་ལ་ད་ལྟ་ཞི་ཅིན་ཕིང་སླེབས་ཡ་དེ་ལ་དངོས་གནས་ད་ཕལ་ཆེར་ཐད་གཏོང་འདྲ་བོ་ཅིག་འགྲོ་གི་རེད། ཨ་ནི་འདི་གང་མང་མང་བཀྲམ། ཨ་ནི་རྒྱ་མི་རྐུབ་ལྡག་མཁན་གྱི་ཚོགས་པ། ཨ་ནི་མིང་རྫུན་མ་བཟོས་ནས་གཞི་རིམ་མི་མང་ལབ་ནས་རྫུན་མ་བཟོས་ནས་ཨ་ནི་བོད་པ་མ་ཡིན་པའི་གི་པེ་རིས་ཀྱི་རྒྱ་མོ་བསྟན་ཡག་ར། ཨ་ནི་ཤར་པ་ལ་སོགས་པ་བི་ཧ་རི་ལ་སོགས་པ་དེ་ཚོ་ད་ལྟ་ཐད་གཏོང་སྒང་ལ་ཐོན་གྱི་རེད་བ། དེ་ཚོ་ལ་དོ་སྣང་སྤྲད་ཡོད་མ་རེད་ད། They create negative energy in our society ར། ཨ་ནི་འདི་ལས་ད་ང་རང་ཚོ་གི་ཤམ་བྷ་ལ་ཝོ་རི་ཡར་སི། ད་རེས་ཝོ་རི་ཡར་དམིགས་བསལ་གྱི་ཡུཐ་ཝོ་རི་ཡར་མང་པོ་ཅིག་ཕ་རིས་ལ་ལངས་ཀྱི་རེད། འདི་ཚོ་ལ་ང་ཚོས་ཀྱི་རྒྱབ་སྐྱོར་བྱེད་དེ་གལ་ཆེན་པོ་རེད། ཁོང་རྣམ་པ་གིས་ང་ཚོ་ཚང་མ་ཆེད་དུ་དཀའ་ལས་རྒྱག་དགོས་རེད་ར། བྱས་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ས་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི to all my friends who have holidays today because it's Sunday, wish you a very happy, successful Sunday. For all those who are going to work on Sunday, wish you a happy working day. བོད་རྒྱལ་ལོ། Free Tibet. བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། སངས་རྒྱས་ཀྱི་བསྟན་པ་རྒྱལ་ལོ། Shambhala Warriors རྒྱལ་ལོ། Free Tibet.